ཚང་མ་ལོ་ཨ་ནི་རྣམ་རྒྱལ་ནང་མི་ཡུ་ཊུབ་ཆེ་ནལ་ལ་བཀྲ་ཤིས་བདེ་ལེགས། ཁྱེད་རང་ཚང་མ་བདེ་པོ་ཡིན་གྱི་རེད། ད་དེ་རིང་ང་ཚོ་བརྙན་ཐུང་འདི་ཁ་འགྲོ་བཞིན་ང་ཚོ་པ་ཐན་ཁ་སང་ལྟ་འགྲོ་ཡིན་པ། པ་ཐན་ལྟ་སྐྱོ་བ་བྱས་ནི་ཁ་ལོ་བརྙན་ཐུང་འདི་ཞིག་ཡོད། ཨ་ནི་མཉམ་དུ་ད་ལྟ་ཊའི་ཊལ་ནང་མཐོང་བ་ནང་བཞིན་ང་ཚོ་ཅ་ལག་ཞིག་སླེབས་ཡོད། དེ་རིང་ངོ་ད་ཅ་ལག་ཞིག་སླེབས་ཡོད་ར། དེ་མཉམ་དུ་ཅ་ལག་གཞན་པ་ཅིག་ཡོད་འོ་དེ་སྟོན་འོང་བསམ་ཤག་སོ་ཁྱེད་རང་ཚོ་ད་དེ་ཚང་མ་བརྙན་ཐུང་འདི་ནང་མཐོང་གི་རེད། ཨ་ནི་བརྙན་ཐུང་འདི་སྐྱིད་པོ་ཅིག་གཟིགས་རོགས་གནང་། གཉིས་ལུ་གཉིས་ལུ། कोई बात नहीं। सिर्फ लू, सिर्फ सुम लू। ན་འདི་འདི། ན་ཁའོ་ཁའོ། ཨ་ཆུ་ལོ་རྒྱག་དེ་ལས་ཀ་ཞིག་ཡིན། ཤེས་སུ་ལ། ཨ་ཡ། སམ་མོ་ས་ཁ་ལོ། འདི་ཤ་ཤ་ཤ་དེ། ཁོ་རང་ཕར་འགྲོ། ཨ་དོ་ལོ་ཨ་བི་སམ་མོ་ས་ཁ་ལོ། པོ་པོ་པ་འདི་རེད། པོ་པོ་སམ་མོ་ས་ཟ། पेश करती ही। ཀིང་ཀིང་། ཨོ་རྣམ་ཐར་བཏང་བར་འདི་རེད། དེ་དུས། འདི་བ་འདི་ཤ་འདི། ག་ལེ། དངོས་གནས་རེད་ལེ། དེ་ད་ང་ཚོ་དེ་པ་ཐན་ལིས་ཏེ་པ་ཐན། པ་ཐན་མུ་བི། པ་ཐན་དང་ཝ་རི་སུ་ལེ་འདུག་ཆུ་ཚོད་པ་ཐན་དང་ཆུ་ཚོད་2་སླེབས་དང་ཆུ་ཚོད་2་མོ་ར་དང་། དེ་རིང་པ་ཐན་ལ་སྐྱོད་ནི་ཨེགས་པེག་ཊེ་ཤན་ཁ་འགྲོ། शाहरुख फैन रहता है यार। ཨིན་ཊར་བིའུ་ཨིན་ཊར་བིའུ། ཀྱེ་ཁྱོད་གཅིག་མེད། མེད། सलमान फैन। Drip check, drip check. The Gold Cinema. The picture all did this. ད་ང་སང་ཞོགས་རང་ལ་ཤུགས་པོ་འགྲོ་ར་ཡང་། ཁ་ཅིན། ཨེ་ད་ར་ད་ར་མ་སི། What do you want now? ཁ་སེ། ཁ་སང་ངས་ལྟ་ཡིན་པ་ཧར་དུ་ལས་པི་ཛ་འདུག་སམ་མོ་ས་ཨའི་སི་ཀྲིམ་འདུག་པོབ་ཀོན་འདུག་ན་ཅོས་འདུག་སེན་ཝིཆ་འདུག་ཨ་ནི། ནི་དེ་མི་ལ་ཟ་ཡ་ལ། ད་ནི་ཟ་ཡ་མ། ཨོ། ད་འདིར་ད་ང་ཚོ་ཅི་ག་རེ། ཉིན་གུང་ཁ་ལག་འགྲོ་ཡ། དེ་ལ་ཡག་པོ་ཞེ་དྲག་རག་མ་སོང་ནས་ཨིན་འགྲོ་ཞིག་རེད་ཤི། ཨ་འགྲོ་ཚོགས་འགྲོ་དེ། མི་ཚ་སི་ར་བྲོས་ཏེ། ལགས་སོ་འགྲོ་དེ། ལ་ས་ལ་ས། ཨ་འདི་ཚོགས་འགྲོ་ཟེར། སེ་ཀེན་གཅིག་ཡང་བོར་ཆགས་མ་སོང་ལོས། ཡོད་ལྟ་བུ་ཞིག་འདུག་ལ། ང་དང་ང་རང་ཚབ་ཚབ་ཏུ་སོང་འདུག་ལ། ཡང་སུ་པ་ཐན་ད་མེད་ན། ད་རེ་ཤི། ཨེ་ནི་ག་ལེ་དུ། देश का सवाल है। बच्चों पर नहीं छोड़ना चाहिए। དེ་མོ་ཆེན་པོ་ཡོད་སེམས་ལ་ཀྱུ་ན་ཇོན་ཛི་གུ་བེད། ཇོན། ལེ་ར་ཛི་གུ་ཛི་གུ་དོ། ཨོ་འགྲོ་བོ་ཛི་གུ་ནམ་ནམ་རྒྱུན་དུ་ཧམ་ཇོན་དེ་མོ་རུ་མང་པོ་སྟོན་མེད་ཅི་ན་ཛི་གུ་དེ། དོ། ཁོ་ད་ས་རོ་ཨན་ད་ལ་མོ་ག་ཆ་ཨམ། ཡ། ཡང་དི་པི་ཀ་ཚོ་དེ་སོ། དོ་དི་པི་ཀ་ཡ་མོ་འདི་རུ་ཚོ་དོ། ང་ཡ་ཚོ་ཟེར་ཅི་ལ། ང་ཨེག་ཊར་ཞུ་ཟེར་ཅི་ལ། ཨ་ར་ཀུབ་རོ་ན་སི། ཡུ་ཏིན་ལ་མ་རེད་དེ། ཨ། ཡུ་ཏིན་ལ་མ་རེད། ཡོ། ཡུ་ཏིན་ལ་ཆོ། ཁ་ཅིས། འདི། ཡུ་ཏིན་ལ་མ་རེད་དེ་ཡོ། ཨ་བན་དྲ་ལ་ཐོ། མོ་བན་དྲ། ཚོ་ལ། ཨོ་ཁེ། ད་ང་ཚོ་ཁ་ལག་དེ་ལ་ཟ་རེ་ཤོ། འདིར་དེ། པའུ་བ་ཇི། ད་མ་ཧཱ་རཱཤ་ཊ་ལ་པའུ་བ་ཇི་སྐད་གྲགས་ཤོས་ཡོད་ད་འདིར། ད་ཁོ་རང་གཉིས་ད་འདི་ཁ་ལག་སྒུག་དེས། འདི་གི་བར་ག་རེ། མིང་ག་རེ། མ་ས་ལ་དོ་ས། དོང་བ་ས་དྲག་པོ་དྲག་པོ་རེད། ད་དེ་འདི་སྟེ། पाव लगाना है? མ་ས་ལ་དོ་ས། इसको उठा लो। ད། ཟུར་ནས་ཟ་ཡི་ཟ་ཡི་བྱས་རེད། ད་ང་ཚོ་ཨ་ནི་ཁ་ལག་འདི་ཟ། ཨུய்། ཁྱོད་ང་འགྲོ་ཁྱོད་ད་མིག་ཤེས་ཨ་འདིར། མོ་ང་ཁ་ཕྱི་ན་ཞིག་རེད་ཡོ། མོ་ཨེ་ཁེངས་སོ། དང་པོ་ངའི་མིག་ཤེས་གདམ་ག་རེད་ཟེར་མ་ཡོད་ཚོད། བསྟན། འདི་ཚ་བོ་རག་སོང་། སྒོར་མོ་100་ལ་རག་སོང་མིག་ཤེལ་ཡོད་ར། འོ་དེ་མིག་ཤེལ་གཅིག་པ་གཅིག་ཁྱོད་ཚོ་H&M ལ་ཉོ་བ་འགྲོ་ར། སྒོར་མོ་900 1000་ཨེ་འདྲ་འགྲོ་ཞིག་ཡོད། ཡིན་ནའི་དེ་ཁྱོད་ཚོ་གལ་སྲིད་ཡོད་དེ་ཕྱི་ལོགས་ལ་ཁྲལ་ལ་འགྲོ་ལ་ཉོ་བ་ཡིན་ན་ཡོད། སྒོར་མོ་100་ལ་རག་ཡི་འདུག་སོབ་སོབ་ཞིག་འདུག་ང་ད་ཁ་ཆེ་མི་འགྲོ་ཤེས་ཏེ། ཨ་ར་འདི། ཁྱོད་ཚོ་ཚུར་སླེབས་སོང་དེ་སླེབས་ཏེ། སྙིང་རྗེ་ལ་ཁྱེད། ལྟ་ད། भाई, चाय पिएगा आप? अंदर से मुझे लेना। मुझे मिशन ले सोले। ད་ཁྱོད་དངོས་གནས་ཟི་ཟི་ཁ་ཚུ་ཟི་ནི་ཟི་ཡོ། ད་སྤྲོད་ཡོད་ར་ཡ། ང་རང་ཚོ་ཟི་ན་འགྲིག་པ། ད་སུ་སུ་སྤྲོད་ཡོད་ར། ང་རང་བ་ཊན་ནེམ་སྤྲོད་ཡོད་ད་ཡ། ཙམ་ཉིན་རྒྱལ་ཏེ། ད་ང་ཚོ་ཝ་ཤིང་མེ་ཤིན་སླེབས་སོང་། ང་གདོང་པ། ཡ་ད། ད་ཞིག་ལྟ་བ། དཔེ་ཀོ་ཤ་ལོ་མ་ཀ། དེ་བིལ་དེ་འདུག་དེ། བིལ་དེ་འདུག་ཁོང་ཚོ་ཡོད། འདི་རེད་འདུག་དེ་ཚོ་ཞུ་དགོས་སུ་ཝ་ཤིང་མེ་ཤིན་ཝ་ཤིང་མེ་ཤིན། དུག་ལོག་ཨ་ཙི་མ་བསྐྲུན་བྱས་ར། རྫུན་མ་བྱས་ར། རྫུན་མ་བྱས་ར། རྫུན་མི་བཤད་བུ་མོ། Don't lie, bro. ཅི་ཞིག་རྫུན་བཤད་དེ། ད་ཀྱ་ཡིན་ད་འདི་གི་ཧོ་དི། One, two, three. འདི་རྒྱབ་རེད་ཤི་ཤི། འདི་ཡིན་འདི་རེད་ཤི་དེ་ཝ་ཤིང་མེ་ཤིན་གོ་ཤི་དུས། ཡག་པོ་ད། ད་ཅི། གདོང་རྒྱག་འགྲོ་སོང་། སོ་ཡ། ད་འདི་གམ་རེད་ཤི་ནི། ཝ་ཤིང་མེ་ཤིན་ལ་ཤི་ན་མ་ད། ད་དེ་ཚོ་ཤི་ད། དེ་ཚོ་ང་ཡག་པོ་གོ་སུ་ཡིན་མེད་ཡ། ཝ་ཤིང་མེ་ཤིན་འདི་ཤི་ད་ང་ཤིང་མེད། ཁྱོད་ཤིང་མེད་ང་ཤིང་མེད། འོ་དེ་ང་ཚོ་ཆང་འོ་ཐུག་རེད་ཡ། འདི་བུ་ཆུ་བཏང་བཏང་ཚོ་ཡ། མ་མ་ཆི་རེད་ཡིན་གོ། ཨ་འོ་ཤི་ཤི་བུ་ཆུ་བཏང་། ད་སང་ཉིན་ནི་ལྷོད་ལྷོད་ཅིག་ནི། དུག་ལོག་ལག་པས་བཀྲུ་མ་རེད་ད། ཨ་མ་གི་ངའི་བཏང་གོ། ཅི་རེད་དེ། ཅི་གོ་སོང་། གོ་དེ་གོ་དེ། དེ་སྒོར་མོ་ཨ་ཚོ་སྤྲད་ལ། 12000་སྤྲད་རེད་ཡོ། 12000་ང་ཚོ་ཨེ་མེ་ཛོན་ནས་མངགས་ཡིན་པ། ཊ་ར། དེ་ང་ཚོ་རྐུབ་བཀྱག་དེ་སླེབས་ཡོད་རེད་ཡོ། ཚོ་ག་སང་འོ་དེ་རྐུབ་བཀྱག་དེ་སླེབས་ས། རྐུབ་བཀྱག་དེ་ང་ཚོ་བཟོས་རུ་སྤྲད་རེད་ཡོ། སྒོར་མོ་ག་ཚོད་རེད་ཤི་ལ་འདི་རྐུབ་བཀྱག་དེ་སྒོར་མོ་5000་རེད་ཤི་ར། སྐོར་ར་ཤི་ཀུ་དེ། རེད་རེད། ད་འདི་ང་རྐུབ་བཀྱག་དེ་ཡིན་རྒྱུ་སི་ཊུ་ཌི་ཡོ་ཞིག་ཏུ་ཡོང་ང་ལས་ཀ་བྱེད་འགྲོ་ད་གཞས་བཟོས་འགྲོ་བྱེད་དུ་ཡོང་། ཀོམ་པུ་ཊར་ད་དེ་ལས་ཀ་བྱེད་དགོས་ད་བྱེད་ལ། འོ་དེ་བྱེད་དུ། ཨ། དེ་གང་ད་རེད་བ་ད་རེད། གང་ད་རེད་བ་ད་སུ་རྐུབ་བཀྱག་ཡག་པོ་དེ་ཡོང་། སོ་དེ་ང་ལས་ཀ་བྱེད་བྱེད་དུ་ནི་རྐུབ་བཀྱག་དེ་བདེ་བོ་དོ་བོ་དེ་བྱེད་ང་ཡིན་པ། ཝ་ཤིང་མེ་ཤིན་དེ་ཟ་སོ། རྐུབ་བཀྱག་དེ་ཚ་སོ། པ་ཊན་དེ་ད་རེ་ང་ཚོ་གི་ཉན་ནི་ཤོ། ཨ་འདུག་ཤི་ན་དེ་རིང་གི་ཤོ་འགྲོ། ཁྱུར་ཚ་ཁྱུར་ཚ། ཨ་འདི་འདུག་ཤི་ནི་དེ་རིང་གི་བློག་དེ་བཟོ་ཧོ་ཡ། ཨ་ནི་གལ་སྲིད་ཁྱོད་རང་ཚོ་བརྙན་ཐུང་འདི་ནང་འགྲོ་ན་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ང་ཚོ་ཅ་ལག་འདི་ང་ཚོ་ཤི་ཉོ་ཡིན། བཱའི་བཱའི། རྗེས་ལ་བརྙན་ཐུང་དེ་མཇལ་གོ། ཚེ་རིང་།